པེ་ཅིན་ཨོ་ལིམ་ཕིག་ཚོགས་ལ་ཉེ་བའི་སྐབས་འདིར་ཞིན་ཅང་ཡུ་གུར་མི་རིགས་དང་འབྲེལ་བ་ཡོད་པའི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཞིག་གིས་ཨོ་ལིམ་ཕིག་གི་སྐབས་སུ་གཏོར་བརླག་གཏོང་རྒྱུ་ཡིན་པའི་ཉེན་བརྡ་བཏང་བ་ལ་བརྟེན་ནས། རྒྱ་ནག་གཞུང་གིས་དོགས་ཟོན་མཐོར་འདེགས་བྱས་ནས་དམ་དྲག་ཤུགས་ཆེ་རུ་བཏང་ཡོད། ཨ་མེ་རི་ཀའི་ནང་དུ་རྟེན་གཞི་བྱས་ཡོད་པའི་གསང་བའི་ལས་དོན་ཁང་ཞིག་གིས་ཁ་ཆེའི་ཡུལ་དམག་གི་ཚོགས་པ་ཞིག་གིས་འགྲེམས་སྤེལ་བྱས་པར་བཤད་པའི་བརྙན་འཕྲིན་འཁོར་ཐག་ཅིག་འགྲེམས་སྤེལ་བྱས་པ་ལ་བརྟེན། རྒྱ་ནག་གི་གཞུང་ཕྱོགས་མི་སྣ་མང་པོ་ཞིག་ལ་བློ་འཚབ་བསླངས་ཡོད། ཊུར་ཁིའི་ཁ་ཆེའི་ཚོགས་པ་ཟེར་བ་དེ་ནི་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་འཇིགས་སྐུལ་རིང་ལུགས་ལ་ཉམས་ཞིབ་གནང་མཁན་གྱི་མཁས་དབང་རྣམས་ཀྱིས་རྒྱ་ནག་ནང་ལོགས་ཀྱི་ཨེལ་ཁ་ཨེ་ད་ཚོགས་པའི་ཡན་ལག་ཚོགས་ཆུང་ཞིག་རེད་ཅེས་བཤད་ཀྱི་ཡོད། སྒྲིག་འཛུགས་དེ་ཡིས་བདུན་ཕྲག་སྔོན་མའི་ནང་འཁོར་ཐག་དེ་འགྲེམས་སྤེལ་བྱས་ཡོད། འཁོར་ཐག་འདི་གི་ནང་གི་སྐད་ཆ་བཤད་མཁན་གྱི་ཡུལ་དམག་གི་འགོ་ཁྲིད་དེ་ནི་བཀོད་འདོམས་པ་སེ་ཧྥུ་ལ་ཟེར་བ་དེ་རེད་ཅེས་གསང་བའི་ལས་དོན་ཁང་དེ་ཡིས་བཤད་ཡོད་པ་དང་། མི་དེ་བས་ཉེ་ཆར་རྒྱ་ནག་གི་ཁུན་མིང་གྲོང་ཁྱེར་ནང་དུ་བྱུང་བའི་སྤྱི་སྤྱོད་རླངས་འཁོར་འབར་གས་བྱུང་བ་ནང་དུ་འདུ་བའི་རྒྱ་ནག་གི་གྲོང་ཁྱེར་བཞི་རུ་འབར་གས་གཏོང་མཁན་དེ་ཡིན་ཞེས་བཤད་ནས། ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ཀྱི་ཁ་ཆེའི་འགྲན་ཞུགས་པ་དང་ལྟད་མོ་བ་ཚང་མར་དམིགས་བསལ་གྱིས་གཞོལ་གང་ཐུབ་བྱེད་དགོས་ཞེས་བཤད་ཡོད། པེ་ཅིང་ཨོ་ལིམ་ཕིག་to'xtatish to'g'risida Xitoyni va xalqaro jamiyatni ང་ཚོའི་དམིགས་འབེན་དེ་ནི་ཨོ་ལིམ་ཕིག་གི་རྩེད་རིགས་ཀྱི་གཞི་རྩའི་སྒྲིག་གཞི་གནད་འགག་ཅན་དེ་དག་ཡིན། ང་ཚོས་སྔོན་ཆད་གོ་མ་མྱོང་བའི་ལས་ཐབས་སྣ་ཚོགས་ཤིག་བཀོལ་ནས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་མང་པོ་ཞིག་ལ་འཇབ་རྒོལ་བྱ་འཆར་ཡོད། ཡིན་ན་ཡང་རྒྱ་ནག་གི་ཉེན་རྟོག་མི་སྣས་ཁུན་མིང་གྲོང་ཁྱེར་གྱི་ནང་དུ་བྱུང་བའི་འབར་གས་དོན་རྐྱེན་དེ་ནི་འཇིགས་སྐུལ་རིང་ལུགས་པས་བཟོས་པ་ཞིག་མ་རེད་ཅེས་བརྗོད་ཡོད་ལ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཡིས་ཀྱང་གཟའ་མིག་དམར་གྱི་ཉིན་ཨོ་ལིམ་ཕིག་གི་སྲུང་སྐྱོབ་དམ་དྲག་བྱེད་ཀྱི་ཡོད་པ་ནི་ཁུན་མིང་གྲོང་ཁྱེར་གྱི་སྤྱི་སྤྱོད་རླངས་འཁོར་འབར་གས་བྱུང་བ་དེ་དང་འབྲེལ་བ་མེད་ཅེས་བཤད་ཡོད། 在昆明发生的公交汽车爆炸案，我不认为它与北京的安保有什么直接的联系。但 ཁུན་མིང་གྲོང་ཁྱེར་གྱི་སྤྱི་སྤྱོད་རླངས་འཁོར་ལ་འབར་གས་བྱུང་བའི་དོན་དག་དེ་ཚོ་ཟུར་དུ་བཞག་ནས་བཤད་ཚེ། ཤར་ཏུར་ཀི་སི་ཐན་ཟེར་བ་ལྟ་བུའི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་དང་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་དེ་ཚོ་རྒྱ་ནག་ལའང་འབྱུང་བཞིན་ཡོད། རྒྱ་ནག་གིས་ཨོ་ལིམ་ཕིག་གི་སྐབས་སུ་དཀྲུག་ཤིང་བཟོ་སྲིད་པའི་དོགས་པ་བྱ་ཡུལ་ནི་བོད་པ་དང་ཧྥ་ལུན་གུང་གི་ཚོགས་མི། ལས་ཀ་མེད་པ་དང་ལས་ཤོར་བ། ད་རུང་ཆབ་སྲིད་ལྟ་བ་མི་འདྲ་བ་འཛིན་མཁན་སོགས་ཡིན་པ་རེད། དེ་དང་ལྷན་དུ་པེ་ཅིན་གྱི་རྒྱལ་སྤྱིའི་གནམ་ཐང་གི་དབང་འཛིན་པ་རྣམས་ཀྱིས་འཇིགས་སྐུལ་རིང་ལུགས་པ་ལ་ངོ་རྒོལ་བྱེད་རྒྱུ་ནི་ཨོ་ལིམ་ཕིག་གི་ཚོགས་ཁའི་སྔོན་གྱི་ལས་འགན་གཙོ་བོ་དེ་ཡིན་ཞེས་བཤད་ཡོད། རྒྱ་ནག་གིས་ཨོ་ལིམ་ཕིག་གི་རྩེད་འགྲན་གྱི་རིང་ལ་ཉེན་ཁ་སྔོན་འགོག་བྱེད་ཆེད། དེ་སྔོན་གྱི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་ནང་དུ་གོ་སྒྲིག་བྱས་པའི་བདེ་སྲུང་མི་སྣའི་ཁ་གྲངས་ལས་བརྒལ་ཏེ། ཉེན་རྟོག་མི་སྣ་དང་ཟིང་ཆ་ལྷིང་འཇགས་གཏོང་མཁན་གྱི་དམིགས་བསལ་དམག་མི་མི་སྣ་ཁྲི་ཚོ་11་བཀོད་སྒྲིག་བྱས་ཡོད་ལ། དེ་གི་སྟེང་དུ་ད་རུང་དང་བླངས་པ་དང་ཁྱིམ་མཚེས་ལྟ་རྟོག་མི་སྣ་སོགས་ཁྲི་30་ལྷག་གིས་མྱུལ་ཞིབ་བྱེད་བཞིན་པ་རེད།